རང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་རྡོ་རྗེ་སློབ་དཔོན་ཞིང་། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྙེས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་གྱི་རབ་ཏུ་ཡོན་ཏན་དམ་པ་ཀུན་གཟིགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་མཛད་ལ་ཕྱག་འཚལ་བསྟོད། ཐོག་མ་དེ་ང་རང་ཚོའི་དེ་སྦེལ་ཀོབ་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཉིས་ཀྱི་ཨ་ནི་མི་མང་རྣམ་པ་ཚོས་དེ་རིང་དེ་བྱང་ཆུབ་དེ་ཀེམ་གཉིས་པའི་གི་མཆོད་རྟེན་མདུན་ཐང་དུ་ཨ་ནི་ང་རང་ཚོ་འཛོམས་ཡག་གི་ཨ་ནི་ང་རང་ཚོ་རྒྱུན་ལས་རྣམ་པ་ཚོས་ཨ་ནི་འདུག་དེ་བྱས་པ་ཡིན། ཨ་ནི་དེ་རིང་དེ་འཛོམས་ཡག་དེ་གཙོ་བོ་ང་རང་ཚོའི་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྤྱི་འཐུས་རེད། ད་ག་ནང་བཞིན་སྲིད་སྐྱོང་རེད། འོ་ཁོང་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་མཁན་དང་། ཨ་ནི་བཅའ་ཁྲིམས་རིན་པོ་ཆེ་ཨ་ནི་ཤཱཀྱ་སྒྲུབ་མཁན། ཨ་ནི་ད་ག་ནང་བཞིན་ང་རང་ཚོ་གཞིས་བྱེས་བོད་མི་གཉིས་ལ་ཡང་ཨ་ནི་བདེ་དོན་སྒྲུབ་མཁན་གྱི་ཨ་ནི་སྤྱི་འཐུས་དང་སྲིད་སྐྱོང་དེའི་ཆེད་དུ་ལ་ང་ཚོ་ལུགས་བདེ་གཉིས་ཀྱི་མི་མང་ཚང་མ་ཨ་ནི་འདུག་ད་རིང་འདི་ལ་འཛོམས། ཆུ་ཚོད་9་དང་ཕྱེད་ཀའི་ཐོག་ལ་དེ་འཛོམས་ནས་གང་ག་གི་ཨ་ནི་བསང་གསོལ་དང་། ཨ་ནི་ད་ག་ནང་བཞིན་ཆོས་འབྱོར་རྒྱས་པ་བྱས། ཨ་ནི་ད་ག་ནང་བཞིན་གསོལ་ཇ། ཨ་ནི་དེ་ནི་མ་གང་ག་མི་མང་ཚོ་ལ་ཨ་ནི་མཐའ་མ་མཐའ་མ་དེ་ལ་ཨ་ནི་ང་རང་ཚོ་གཞས་སྣ་དེ་འདུག་སེ། གཙོ་བོ་དེ་ང་ཚོ་ད་དེ་རིང་དེ་གོ་སྐབས་འདི་ཟིན་ནས་རེད་བ། རྒྱ་ཆེ་མང་ཚོགས་ཚོ་ལ་ག་རེ་ཞུ་ཡས་ཡིན་ཟེར་ན། མི་དཀྱུས་མ་ཅིག་ཆ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ནམ་ཡང་བརྗེད་ཡ་མེད་པ་དང་། རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་ད་དུང་བར་དུ་སྐུ་ངལ་བསྐྱོན་པ་དེ་ག་ལ་བར་ད་དྲིན་ལན་ལོག་འཇལ་མེད་པ་དང་། དྲིན་ལན་འཇལ་དགོས་ཡ་གི་དུས་ཚོད་དང་བཀའ་ལུང་འདི་ག་ཕེབས་ཡོད་རེད་བ། ད་ལྟ་སྤྱི་འཐུས་ནང་ལ་ག་ག་དཀའ་ངལ་སྤྲད་ཡོད་པ། མི་མང་གང་ག་གིས་ཨ་ནི་མ་གོ་མ་ཐོས་མེད་པ་འདུག་ཟེར་ནས། ཨ་ནི་སྤྱན་གྱིས་གཟིགས་ཡོད་རེད། སྙན་ཅོག་གིས་འཐེན་ཡོད་རེད། དེ་འདྲས་སོང་ཙང་ཨ་ནི་ས་ཆ་ག་བ་བཞུགས་མཁན་མི་མང་ཚོས་ཀྱི་རེད་བ། གདུང་སེམས་མཉམ་སྐྱེད་དང་ནུས་པ་མཉམ་སྤུངས་ཆེད་དུ་ད་རེས་ང་ཚོའི་ས་གནས་སྦེལ་ཀོབ་གཞིས་བྱེས་གཉིས་ཀྱི་བོད་མི་ལ་ཨ་ནི་དམིགས་གཏད་གཙོ་བོ་ཟིན་ནས། ཁྱེད་རྣམ་པ་ཚོས་ཀྱི་ས་གནས་ག་བ་བཞུགས་ཡོད་ནའི་རེད་བ། རྒྱལ་བ་རིན་པོ་ཆེའི་དགོངས་དོན་དང་ད་ག་ནང་བཞིན་ང་རང་ཚོའི་གི་བྱམས་བརྩེའི་ལོ་དེ་ཨ་ནི་གཙོ་བོ་དམིགས་ནས། ཨ་ནི་ད་རེས་ང་ཚོ་ཨ་ནི་དེ་ལ་ཡ་ལུགས་བདེ་གཉིས་ཀྱི་མི་མང་གང་ད་དེང་སང་ཞེ་དྲག་སུ་ཡོད་མ་རེད། ཁ་ཤས་ནི་གསོལ་ཚོགས་ཐེབས་པ་རེད། ཁ་ཤས་ནི་རྒྱལ་བ་རིན་པོ་ཆེ་ཕེབས་ཕར་ཐེབས་པ་དེ་ཡིན་ནས་སོ་སོ་མི་རེ་ངོ་རེ་གི་འགན་བཞེས་བྱས་དེ་རེད་འདུག་སེ་དེ་ལ་སླེབས་ཀྱི་ཡོད་རེད། ཨ་ནི་འདི་ལ་ཡ་ཚང་མས་ཀྱི་ང་རང་ཚོ་དེ་ངའི་གི་གཙོ་བོ་བྱས་ནས་གང་ག་ལ་ཡ་ཨ་ནི་ཐུགས་རྗེ་ཆེ་དང་འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་འདི་འོས་ཤོག་བླུག་དུས་སྒོ་ནས་ང་རང་ཚོ་ཡིན་གཅིག་མིན་གཅིག་དེབ་ལྗང་ཁུ་དེ་བསྣམས་ནས། ཞལ་ནས་གསུང་མ་དགོས་བྱས་ཁ་ཡོད་ལག་ཡོད་ཀྱི་ཨ་ནི་མ་གི་སྤྱི་ཟླ་2་པའི་ཏ་རིག་1་གི་ཉིན་མོ་དེ་འོས་ཤོག་དེ་མ་བརྗེད་པ་བྱས་ནས་འདུག་ཕེབས་རོགས་གནང་དང་འོ་འདུག་ཞུ་ཡ་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་རིང་གི་འདི་ཉི་མ་འདི་ད་འདི་རུ་ང་ཚོའི་གཟའ་ཚེས་ཡིན་ནའི་དཔེ་ཡག་པོ་ཞིག་འདུག་འདི་ཡིན་ཙང་ད་དེ་རིང་ང་ཚོའི་གཞིས་ཆགས་གསར་རྙིང་གཉིས་ཀྱི་ཨ་ནི་མི་མང་གི་ཆེད་དུ་ལ་ཨ་ནི་མི་མང་གི་འབོད་སྐུལ་བྱས་ནས་ཨ་ནི་དེ་ལ་དེ་རིང་གཟའ་ཚེས་དང་ཚེས་བཟང་ཡག་པོ་ཡོད་ཙང་ཨ་ནི་ང་ཚོ་མཆོད་རྟེན་འཁྲིས་ལ་ཨ་ནི་ད་དེ་དེ་རིང་འདི་ག་སོང་ང་ཚོ་གི་འཕྲིན་བཅོལ་མི་མང་བཏང་ཡ་ལ་ཨ་ནི་འདི་རེད་ཟེར། ཁོ་རང་ཚོ་གི་མི་མང་འབོད་སྐུལ་གྱི་ཐོག་ནས་ཨ་ནི་དེ་ལ་དེ་རིང་འཕྲིན་བཅོལ་བཏང་ཡ་རེད། ཨ་ནི་མི་མང་ལ་ཨ་ནི་གསོལ་ཇ་ཅིག་བཞེས་ཐོག་བྱས། འདོད་མོས་ཀྱི་ཐོག་ནས་ཨ་ནི་དེ་ སྲིད་སྐྱོང་ཨ་ནི་རང་འཇགས་འོས་ཡོང་པའི་ཨ་ནི་འབོད་སྐུལ་ཞུ་ཡས་ཅིག་རེད། ཨ་ནི་སོ་སོ་མི་སོ་སོའི་ཐོག་ནས་ཨ་ནི་སྨོན་ལམ་རྒྱག་ཡས་རེད། འདི་འདྲ་ཅིག་རེད། གཞན་དམིགས་བསལ་གྱི་དེ་འདྲ་གང་ཡང་མེད། དེ་རིང་འདི་འདྲ་ད་ང་ཚོ་མི་མང་འདི་ལ་འཛོམས་ཡས་འདི་ལ་ཨ་ནི་འདི་གང་ཟག་འོས་འདི་ཨ་ནི་བླུག་ཡས་འདི་ཨ་ནི་ཅིག་མི་ཡག་པོ་ཅིག་ད་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་དང་ག་རེ་ཡིན་ནའི་གི་ཨ་ནི་སྤྱི་ཚོགས་ལ་ཨ་ནི་ཕན་ཐོགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་ཚོའི་ཐུགས་བཞེད་མ་འགྲུབ་པའི་ཨ་ནི་མི་ཡག་པོ་ཅིག་ཨ་ནི་སླེབས་དགོས་པ་འདི་ང་ཚོ་མི་མང་གི་ཐོག་ནས་ཨ་གང་གཟབ་གཟབ་གནང་རོགས་གནང་ཨ་ནི་འབོད་སྐུལ་ཞུ་བྱས་ཡིན། ཐུགས་རྗེ་གནང་། ང་ཚོ་དེ་ཡོང་དགོས་པའི་དོན་དག་གོ། གཞིས་ཆགས་གསར་རྙིང་གཉིས་མཉམ་དུ་ལ་དེ་རིང་འདིར་འཛོམས་འཛོམས་བྱས་ནས་འོས་ཤོག་བསམ་བློ་ཡག་པོ་བཏང་ནས་བླུག་རོགས་གནང་། ཐུགས་རྗེ་གཟིགས། མི་མང་ཚང་མ་ནང་མས་འོས་ཤོག་དེ་བསམ་བློ་ཡག་པོ་བཏང་ནས་བླུག་རོགས་གནང་ཞུ་ཡས་ཡིན། ང་རང་མིང་དེ་ཡང་ཀརྨ་ཚེ་རིང་ཟེར་གྱི་ཡོད། ད་ཨ་རི་ལ་ཆ་བཞག་པར་བྱས་ན་ཀརྨ་གངས་དཀར་ལབ་ཀྱི་རེད། ས་གནས་མི་ནི་སོ་ཊ་ནས་ཡིན། དེ་ནས་མར་རྒྱ་གར་གུང་སེང་དང་སྦྲགས་བྱས་ད་ད་རེས་དེ་ལ་ཡ་ང་རང་ཚོ་གི་ཀླུ་སྡིངས་གཉིས་ཀྱི་གཞི་རིམ་མི་མང་གི་དེ་ནས་ད་རེས་དེ་ལ་ཡ་བསང་གསོལ་གནང་ཡ་ད་དེ་ནས་གང་ཅིའི་ཐོག་ནས་ད་ཡིན་ད་སྤྱི་ཡོངས་སྲུང་མ་རེད། དེ་འདྲ་གི་ཐོག་ལ་ཡ་འདྲ་མིན་སྣ་ཚོགས་འགྲེལ་བཤད་ལོག་བཤད་རྒྱག་མཁན་དེ་ཚོ་ལ་ཡ་ང་རང་ཚོ་གི་ཅིག་གི་ཏག་ཏག་མེད་པ་དེ་དང་ཅིག་ལྷ་ལ་བཀའ་བཏང་ཡ་ཅིག་བཏང་ཡ་དང་འདྲ་མི་འདྲ་བྱེད་མཁན་རྣམ་པ་ཚོ་ལ་ཡ་ང་ཚོས་དེ་ཀླུ་སྡིངས་གཉིས་ཀྱི་མ་ནས་དེ་ནི་བསང་གསོལ་བྱས་ལམ་ལྷོང་ཡག་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། འོ་དེ་ཙམ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནི་དེ་དང་ད་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཀྱི་ཡོད་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་བླུག་དགོས་དེ་ང་ཚོ་གལ་ཆེ་ནང་དོན་ཆེན་ཅིག་རེད། ད་ང་རང་ཚོ་སྐྱབས་བཅོལ་ལ་གྱར་བྱས་ནས་ལོ་ངོ་66་ཕྱིན་པ་རེད། དེ་ནི་དེ་ཡིན་དུས་བསམ་པ་ལ་ང་ཚོ་གི་ད་སྒྲིག་འཛུགས་དེ་ལྷ་ཏག་ཏག་ཡོང་ཡ་ལ་ད་སྔ་ཕྱི་བར་དུ་རྒྱལ་བ་རིན་པོ་ཆེ་གིས་ཅིག་གི་ཐུགས་ཡ་ཡག་ཐག་ཆོད་བཞེས་ཡོད་རེད། དེ་འདི་ནས་མི་མང་ལ་ཡ་དམངས་གཙོ་རྩིས་སྤྲད་ནས་ད་བར་དུ་ལོ་15་ཙམ་འགྲོ་རེད། ད་15་ཙམ་འགྲོ་རེད། ད་འདི་ད་བར་དུ་ལ་ཡ་གཉའ་ས་སྐུ་ཚེ་ཆེན་པོ་ཞེ་དྲག་བྱུང་བ་རེད། དེ་ཡིན་ནས་ད་དེ་ཚོ་ལ་ཡ་དགོངས་པ་བཞེས་བྱས་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་མི་མང་ཚོ་ལ་ཡ་ཅིག་གང་ཟག་གཅིག་གྲགས་བྱས་ནས་གཅིག་གིས་བཤད་པའི་གི་མིན་པ་ཅིག་ལ་སོ་སོས་དཔྱད་ཞིབ་གནང་བྱས་ད་འོས་བསྡུ་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། བདེ་སྐྱིད་ལྷ་ས་སྐྱེམས་13་ཁང་གླིང་18་བློ་གྲོས་ཡིན། ངའི་མིང་བློ་གྲོས་ལབ་ཡོད། ད་དེ་རིང་འདིར་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། བདེ་སྐྱིད་ལྷ་ས་དང་ལུགས་བསམ་གཉིས་ཀྱི་མི་མང་ཡོངས་སུ་རྫོགས་པ། ད་ནས་2026་གི་སྲིད་སྐྱོང་དང་སྤྱི་འཐུས་ཡང་དག་པ་ལྷག་བསམ་རྣམ་དག་ཅིག་ཡོང་བའི་ཆེད་དུ་ཁོ་ཚོ་སྨོན་ལམ་ཆེད་དུ་དེ་བསང་གསོལ་དང་དེ་སྨོན་ལམ་རྒྱག་ག་དེ་འདྲ་ཡར་བཅར་བ་ཡིན། ད་ཁོ་ཚོ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་དབུ་མའི་ལམ་ཞལ་བཞེས་ཕྱག་ལས་གནང་མཁན་ཡག་པོ་ཞིག་སླེབས་ཐུབ་པའི་རེ་བ་དང་སྨོན་ལམ་ཞུས་ནས་དེ་རིང་དེ་སྨོན་ལམ་རྒྱག་ག་དེ་བསང་གསོལ་བྱེད་ག་ཡོང་ཡིན། སྲིད་སྐྱོང་ཡག་པོ་ཞིག་དང་སྤྱི་འཐུས་ཡག་པོ་ཞིག་སྔོན་མའི་གི་སྤྱི་འཐུས་རྙིང་པ་དེ་ཚོ་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་ནང་བཞིན་མེད་པ་ཡག་ཐག་ཆོད་བཟང་པོ་ཡག་པོ་ཞིག་འཛོམས་ཐུབ་པའི་གི་རེ་བ། ཆོལ་ཁ་གསུམ་གྱི་མི་མང་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པའི་གི་སྤྱི་འཐུས་ལྷན་ཚོགས་དེ་འདྲ་ཅིག་ཚོགས་ཐུབ་པའི་གི་རེ་བ་སྨོན་ལམ་ཆེད་དུ་ཡོང་ཡིན་དེ་རིང་འདི་ལ། དེའི་ཆེད་དུ་ད་ཚང་མ་དཔེ་ཡག་པོ་ཅིག་སྤྱི་འཐུས་ཡག་པོ་ཅིག་དང་སྲིད་སྐྱོང་ཡག་པོ་ཅིག་རེ་བས་དེའི་ཐོག་ནས་སྨོན་ལམ་དེ་རྒྱག་ག་ཆེད་དུ་དེ་བཅར་བ་ཡིན། དེ་རིང་ད་ལྷ་གསོལ་དང་བསང་གསོལ་དང་ད་ཅིག་སྨོན་ལམ་དེའི་ཆེད་དུ་སྨོན་ལམ་དེ་རྒྱག་ག་ཆེད་དུ་ཡོང་ཡིན། བདེ་སྐྱིད་ལྷ་ས་དང་ལུགས་བསམ་གཞིས་ཁོངས་གཉིས་ཀྱི་མི་མང་ཡོངས་སུ་རྫོགས་པ། ད་ལྷག་བསམ་རྣམ་དག་མི་མང་ཡོངས་སུ་རྫོགས་པ་སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་གནང་མཁན་དབུ་མའི་ལམ་ཤར་རྒྱུག་བྱེད་མཁན་ཚང་མ་དེ་འཛོམས་འདུག་དེ་རིང་ད་ཁོང་ཚོ་སྤྱི་འཐུས་དང་སྲིད་སྐྱོང་ཡག་པོ་ཞིག་ད་འདམ་དགོས་པ་དེ་རིང་གལ་ཆེ་ཤོས་དེ་རེད། ད་ཚང་མས་ཀྱི་སྨོན་ལམ་རྒྱག་ནས་ཡག་པོ་ཞིག་བླུག་རོགས་ཞེས། འབོར་དེ་ཚོ་ཡག་པོ་ཞིག་བཀའ་གསུང་ཅི་སྒྲུབ་དབུ་མའི་ལམ་ཞབས་རྒྱུག་བྱེད་མཁན་གྱི་ཡག་པོ་ཞིག་སྤྱི་འཐུས་ཡག་པོ་ཞིག་ཡོང་པའི་གི་རེ་བ་སྨོན་ལམ་ཡོད། ད་ཚང་མས་ཀྱི་འོས་བསྡུ་ཡག་པོ་ཞིག་འོས་ཤོག་དེ་ཡག་པོ་ཞིག་བླུག་རོགས་ཞེས། མ་ནོར་བ་ཞིག་བླུག་རོགས་ཞེས་ཟེར་ཞུ་ཡ་ཡིན། ལྷ་སྐྱ་རི་གནམ་སྐྱ་གྲོ་དཀར་སོང་སྟེ་དེ་འདྲ་ཡིན་ན་ལྷ་སྐྱ་རི་མ་རེད། འདྲེ་སྐྱ་རི་རེད། དེ་ཚོ་སོང་འདྲ་བླུག་ཡིན་ན་འགྲིག་གི་མ་རེད། ང་ཚོ་ད་ལྟ་བར་དུ་མགོ་བོ་ལོག་རེད། ད་དུང་མགོ་བོ་ལོག་གི་རེད། ད་གཟབ་གཟབ་བྱས་མ་ནོར་བ་མ་འཆུག་པ་ཞིག་བླུག་རོགས་བྱེད་ཟེར་ངའི་རེ་འདུན་དེ་ཡིན། དང་རྒྱལ་ཁའི་ངང་གྲོལ་རྒྱུ་བཅས་སོ། ཨ་ནི་དེ་འོས་ཤོག་ག་འདྲ་བླུག་དགོས་མེད་ཨམ་ཅོག་ཉན་ག་ཡོང་ཡིན། འོས་ཤོག་བླུག་དུས་གཟབ་གཟབ་བྱས་ནས་བླུག་ཡས་མ་ནོར་བྱེད་ཡས། ལུང་ཚན་དང་ཕྱོགས་རིས་དང་ཆོས་ལུགས་དང་དེ་འདྲའི་སྐད་ཆ་མེད་པ་བྱས་བོད་སྤྱི་པའི་བསམ་བཏང་མཁན་ཅིག་བླུག་རོགས་གནང་ཐུགས་རྗེ་ཆེ། མི་མང་ཚོ་འདུག་སེ་རུག་སེ་གནང་རོགས་གནང་། ང་ཚོ་བདེན་ཚིག་སྨོན་ལམ་གདངས་དབྱངས་སུ་འདུག་སེ་ཕུལ་ཡ་ཡིན། ཚད་མེད་ཡོན་ཏན་རྒྱ་ལས་རིམ་གཉིས་པ་དེ་ད་ལྟ་སྐུ་བཞེངས་སྐབས་བདེན་ཚིག་སྨོན་ལམ་གྲུབ་པ་བྱས་ནས་དེ་ནས་ད་ལྟ་ང་ཚོ་སློབ་སྟོན་པ་ཁྱུང་གསར་ཇོ་ལགས་ནང་ནས་ད་ལྟ་ཚིགས་བཅད་ཁ་ཤས་ཞུ་ཡ་ཡིན་སོང་། དེ་ད་མ་གཞི་ང་རང་ཚོ་དེ་རིང་དེ་ཕྱི་མི་ནང་དུ་ཚང་མས་ཀྱི་ཨེ་འདྲ་ཐུགས་ལ་མངའ་བྱས་ཕེབས་རེད། གང་ཡིན་ཟེར་ན་དེ་རིང་ང་ཚོ་སླར་གསོ་ཞུ་ཡ་དེ་དོན་ཚན་ཆེན་པོ་གསུམ་གྱི་ཐོག་ནས་ཞུ་ཡོད་པ་ཚང་མས་ཐུགས་ལ་དགོངས་ཡོད་རེད། གང་ཡིན་ཟེར་ན་གཙོ་ཆེ་ཤོས་དེ་ཨེ་འདྲ་རང་གཞུང་ཨ་ནི་དབུས་སྤྱི་ཁྱབ་བཀའ་ཤག་ནས་ཨེ་འདི་གཏན་འབེབས་མཛད་པའི་ལོ་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་96་ཕེབས་པའི་ཨེ་འདྲ་གོ་སྟོན་གྱི་ཨེ་འདྲ་སྲུང་བརྩི་ལོ་གཅིག་འཁོར་མ་ཞུ་ཡག་གི་དོན་ཚན་གཅིག་རེད། གཉིས་པ་དེ་ད་གལ་ཆེ་ཤོས་དེ་ང་ཚོ་ཨ་ནི་ད་བོད་མིའི་གི་ང་རང་ཚོ་ཅིག་ད་དེ་ཨ་ནི་སྲིད་སྤྱི་གཉིས་ཀྱི་ཨ་ནི་ད་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་ཡིན་ཙང་ད་གང་ལྟར་གཙོ་ཆེ་ཤོས་སྲིད་སྐྱོང་རེད། ད་ནང་བཞིན་སྤྱི་འཐུས་རེད། དེ་གས་དེ་ད་གང་ལྟར་ང་ཚོ་བོད་རྒྱ་ཆེ་མི་མང་གི་ཨ་ནི་སྐུ་ཚབ་མཚོན་བྱ་དང་གང་ལྟར་དེ་གས་དེ་གང་ལྟར་ཕྱག་ལས་གནང་ཕྱོགས་ལ་རག་ལུས་པ་ཡིན་ཙང་དེ་གས་དེ་ཚང་མ་ལོག་ཅིག་ངོ་ན་ཁ་ནས་ང་རང་ཚོ་གཙོ་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་མཁན་ཡང་བོད་རྒྱ་ཆེ་མི་མང་གི་བསམ་དོན་ལ་ཨ་ནི་རྦད་དེ་ངོས་ལེན་བྱེད་མཁན་དེ་འདྲས་ཀྱི་ཨ་ནི་ལྷག་བསམ་རྣམ་པར་དག་པའི་མི་སྣ་ཤ་སྟག་ཅིག་ཡ་ཡོང་ཡག་ཐོག་ལ་ཡ་ད་ང་ཚོས་གསོལ་བ་སྨོན་ལམ་རྒྱབ་ཡག་ཅིག་རེད། ཨ་ནི་གསུམ་པ་དེ་ལྷག་པར་དུ་དེའི་ནང་ནས་ཡང་གལ་ཆེ་ཤོས་དེ་ད་ སྤྱི་འཐུས་ཆགས་ཀྱི་ཡོད་རེད། བ་གི་དེ་སྲིད་སྐྱོང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་སྲིད་སྐྱོང་འདི་དངོས་གནས་དྲང་གནས་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཚུལ་བརྗོད་ནས། ད་ལྟའི་ང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལོ་ལྔའི་རིང་ལ་ཞབས་འདེགས་ག་རེ་ཞུས་མ་ཞུས་དེ་རྣམ་པ་ཚོ་ཚང་མས་ཐུགས་ལ་མངའ་བ་ཡིན་པ་ཡིན་ཙང་། ཨ་ནི་ཅིག་ད་དུང་ཡིན་ནའི་ལོ་ལྔ་གནང་ཡག་གི་ང་རང་ཚོ་རྩ་ཁྲིམས་གཞིར་བཟུང་གི་གོ་སྐབས་དེ་ཡོད་པ་ཡིན་ཙང་། འདི་ཨ་ནི་ཅིག་ད་ཚང་མས་ཀྱི་གཞི་རྩའི་ད་ཚང་མས་དངོས་གནས་དྲང་གནས་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་ཅིག་ཚང་མ་ལ་ཡང་སླར་ཡང་ཨ་ནི་དྲན་གསོ་ཞུ་ཡག་དང་། ཨ་ནི་ཚང་མས་ད་གང་ལྟར་ཁྱེད་གཙོ་ཆེ་ཤོས་ཀྱི་ད་ལྟའི་སྲིད་སྐྱོང་རང་འཇགས་ཡང་འཁོད་ཡག་ཐོག་ལ་ཡང་ཨ་ནི་ཚང་མས་ཨ་ནི་རྦད་དེ་གང་ལྟར་འོས་བླུག་ཡག་གལ་ཆེན་པོ་རེད་ཅེས་ཞུ་བ་ཅིག་རེད། དེ་ཡིན་ཙང་དེ་དང་ཆབས་ཅིག་ཏུ་ཡང་ད་ཨ་ནི་ད་ལྟ་སྲིད་སྐྱོང་གི་གནང་རྒྱུའི་རིང་ལ་ཡང་ད་ལྟ་ལོ་ལྔའི་རིང་ལ་ག་རེ་གནང་ཡོད་རེད་ཟེར་ན། དེ་ཚོ་ཚང་མས་ཐུགས་སྣང་ས་དེ་དང་ཆབས་ཅིག་ཏུ་ཡང་དེ་དང་འབྲེལ་བའི་ངས་ཨ་ནི་ཚིགས་བཅད་ཤོ་ལོ་ཀ་ཅིག་ཞུ་ཡ་ཡིན། ག་རེ་ཟེར་ན་དེ་དང་པོ་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གཡུལ་ཞྭ་དཀར་པོ་གྱོན་སོང་། རྒྱ་ཆེའི་མི་མང་ཡོངས་ནས་ཞབས་ལྷམ་དཀར་པོ་ཕུལ་ཡོད། གང་ཟག་རྣམ་དཀར་དག་པའི་ཞབས་འདེགས་ལྷག་བསམ་བསྒྲུབས་སོང་། སླར་ཡང་སྲིད་སྐྱོང་ཡོང་བའི་ཚང་མས་ཨ་ནི་འོས་ཤོག་འཕེན་རོགས་གནང་ཟེར་འདི་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། འོ་ད་ཚོ་བསང་གསོལ་གོ་སྒྲིག་ཞུ་གི་ཡིན། རྒྱལ་ལོ། 2026་གི་སྐུ་ངོ་སྤེན་པ་ཚེ་རིང་ལགས་རྒྱལ་ལོ། 2026་གི་སྐུ་ངོ་སྤེན་པ་ཚེ་རིང་ལགས་རྒྱལ་ལོ། སླར་ཡང་རྒྱལ་ལོ། རྒྱལ་ལོ། རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་འདི་ཚར་བ་དང་ང་ཚོ་ཞབས་གཞས་གོ་སྒྲིག་ཞུ་གི་ཡིན། ཨ་ནི་དངོས་གྲུབ་ཁོ་རང་ཚོའི་ཐོབ་པ་ཤོག་སྨོན་ལམ་རྒྱག་ཡས།